ཉི་མ་གསུམ་པ་ཁ་ལག་བཟོ་དགོས་རེད། ད་ཉིན་གུང་ཁ་ལག་ད་འབྲས་དང་དཱལ་བཟོས་ཚར་ར་འབྲས། ད་ལྟ་མ་ཤུ་རུམ་བཟོ་དགོས་རེད། འབྲས་ག་ཅེ་སི་ཊའིལ་གང་ལ་འབྲས་རང་ཡང་ཧ་རུ་པ་རུ་རེད་ད་ཧོ་ཡ། ད་བཟོས་དེ་ཁ་ལག་མ་ཤུ་རུམ་ཅི་ལི་ཟེར་བ། འབྲས་དཱལ་བྱས། མ་ཤུ་རུམ་སྐམ་པོ་བྱས་ར། མ་ཤུ་རུམ་དེ་ངས་དེ་བྱས་ཟེར་བ། དེ་བོ་ཡིལ་བྱས་ཡིན་པ། ཁ་ཅིག་ལ་ན་མ་ཤུ་རུམ་དང་ཚོ་ལ་ཡང་དུག་འགྲོ་དང་ནི་གོ་ཉུ་ཡོད། འོན་ཏེ་གི་དོ་དེ་ཞིག་བོ་ཡིལ་བྱས་ཚ་དེ་ལུར་བོ་ཡིལ་བྱས་ལ་འདི་ག་ཅིག་བྲོ་བ་ཡག་དེ་ལ་ནི་ཕ་རའི་དོ། དེ་ཞིག་ག་ར་སི་ལའིཊ་དེ་ཞིག་བྱས་ན་ར་འགྲོ་གི་དོ། ཌིབ་ཕ་རའི་བྱེད་འོ་ཁིང་མ་དོ། ཌིབ་ཕ་རའི་བཙོང་དུ་ཊ་མ་ཊོ་དེ་བྱས་ར་ནི་ཚར། རེད་ད། མ་ཤུ་རུམ་དེ་ཡག་པོ་མ་བྱས་ན་གི་ང་རང་གཉིས་ཀ་ཤི་གི་རེད་ད། ཨ་ནི། མ་ས་ལ། འབྲས་ཀྱི་ཁེ་ལེན་རྒྱུ་རེད། སའུཐ་མ་ས་ལ་སྐད་གྲགས་ཆེན་པོ་དེ་མིག་སི་མ་ས་ལ་རེད་ད། མའི་སོར་མ་ས་ལ་ར་རེད། མའི་སོར་མ་ས་ལ་རེད། སྐད་གྲགས་ཚང་པོ་ད། ཨ་ནི་གཞན་པ་ད་ར་རེད། གཞན་པ་དེ་ན་དམིགས་བསལ་གྱི་ཡོད་མ་རེད་དེ་རིང་དོ། ཨོ་ཀེ་སི་པན་གོ་རེད། སི་པན་ལྗང་གུ་ན་ཡོད། ཞིམ་མདོག་བཟོས་ད་སི་པན་ག་ཚོད་སྐམ་ཤི་ལུ་བ། ཨ་མ་འདི་གོ་ག་ཚོད་ལོ་ན་ལོ། འབྲས་ད་སི་པན་མང་དྲགས་ལུ་ཚ་བོ་ཡ། ཨོ། འབྲས་ད་གིན་ད་ན་ཏི་སི་མུ་ལ་དོ་ན་ལ་ཡ་ལ་སྤྲད་ཚར་སོང་ད། སི་པན་ལ་ཅིག་ཟ་གི་འདུག་ས། ཤེས་རབ་སི་པན་ཉོས་སོང་ལ། ངས་ནི་ཉོས་ལབ་མེད་ར། མོ་རང་ཉོས་འབྱོར་དོ། ད་ཞག་ན་ད་སུ་ཡིན་ན་ཟ་གི་ར་མ་ར། མ་རེད་ད། ཤེས་རབ་སི་པན་ཞིམ་པོ་ཡོད་ར། ཁ་ཚ་བོ་ཞེ་དྲག་ཟོས་མ་རེད་ད། ཡིན་ནའི་འབྲས་ཟ་སྟངས་ཅིག་ཡོད་ར། ཡོད་ཞེ་དྲག་ཚོ་ཟོས། ཁ་ལག་ལ་བྲོ་བ་ལུ་ཡ་ཅིག་ཡོད་ར་ད། འབྲས་ཏིས་ཏིས་པ་ཞིག་ར། རྣམ་པ་ཚོ་རེད་མ་རེད། སི་པན་ཡོད་ཞིམ་ཚོ་ཟོས་འབྲས་གི་ད། སི་པན་སབ་ཅི་རུ་ཟོས་ཁ་ཅིག་ཨ་ཚ། ཅི་ཤོད་དེ་ཐོར་གི་ད། ག་འདྲ་ཟ། འབྲས་ཀྱི་བཙོང་དང་པོ་བླུགས་ད། ཨ་ནི་ནེག་སི་ཊི་ཊ་མ་ཊོ་བླུགས་ད། མི་མང་ཆེ་འདི་བྱེད་འདུག་ར་འབྲས། ཡིན་ན་ང་ད་ཚང་མ་མཉམ་དུ་བླུགས་དགོས། ག་ན་ཚོས་མགྱོགས་ག་ད། ཚོས་མགྱོགས་ག་འདུག་ཚང་མ་མཉམ་ཚོས་ད་འོན་ཏེ། ང་རང་སི་ཊའིལ་ག་ག་ད། ཚ་ཏིས་མ་བླུགས་མ་ཁ་ནས་མ་ཤུ་རུམ་ལ་ཨོ་རི་ཨོ་ཚ་ཡོད་ལ། འོ་འདི་འདྲ། ང་ད་ཡ་དྲང་པོ་ཤོད་འབྲས་ག་ཅིག་ཁ་ལག་བཟོས་ར་ག་རེ་ཟོས་ན་ཡོད་ཞིམ་པོ་འདུག་གས། ཡོད་ཞིམ་པོ་བཟོས་ཁོ་ད་ལག་ཆོད་ཡོད། ཞིམ་པོ་ག་ཅིག་ཆགས་གོ་ཧ་གོ་ཨ། ཁ་ཅིག་ངས་བཟོ་བ་རང་ཅི་བཟོ་མ་རང་འདི། ཀུ་ཤི་ད་ཡིན་དེ་མ་ད་དེ། དངོས་གནས་བ་ར་ཡོད་ཞིམ་པོ་འདུག་གས། ངས་དང་པོ་རྙེད་ཙང་ཡིན་པ་འབྲས་ལ་འབྲས་ཁྱོད་ཁ་ལག་ཡོད་ཞིམ་པོ་སང་ཉིན་ཁྱོད་རང་ཟོས་ལོ་ལ་ཕྱིན་པ་འོ་དེ་གི་ད་འབྲས་ལུག་ད་ལྟ་མར་དེ་ཤི། ཡོད་ཞིམ་པོ་འབྲས་ཁ་ལག་ད་ངས་རྣམ་པ་ཚོ་ལ་བཟོས་ཚར་ན་སྟོན་གོ་ར་འབྲས། འབྲས་ག་བཟོས་ཚར་ན་སྟོན་གོ་ཡ་མང་པོ་སྟོན་དེ་ནས་རྣམ་པ་ཚོ་ཉོབ་ཀྱི་ར། ཨ་ནི་བྱས་ཙང་ཨ་ནི་བཟོས་ཚར་ར་ཨ་ནི་ངས་རྣམ་པ་ཚོ་སྟོན་གི་དེ་ངས་བྱེད་ལ། ཨོ་ད་འབྲས་དང་ང་རང་གཉིས་ཀ་ཅིག་རུམ་དེ་སྟོན་ད་ལོ། འབྲས་ཀྱི་རུམ་ནང་ག་འདྲས་སྟེར་ཆེ་མེད་སྟོན་གོ་ར། ད། འདི་ང་ཚོ་ཅིག་ཀི་ཆིན་རེད་ཐབ་ཚང་ར་ཅེ། ཐབ་ཚང་ཨ་འདི་འབྲས་ཀྱི་སྐྱོགས་བཞག་ས་འདི་ཚོ་ག་འདྲས་ཚ་བོ་བཞག་དོ། ཨ་མ་ས་ལ་བཞག་ས་ག་འདྲས་དེ་བཞག་བྱས་ཤིང་ཅེ་ཨ་འདི་སབ་ཅི་བཞག་ས་རྣམ་པ་ཚོ་མཐོང་ཡོད་ར། ཨ་འདི་རེད། ད་འདི་ཀི་ཆིན་རེད་ར། ཨ་འདི་ནང་ལོགས་ལ་ཨ་ནི་འབྲས་ཀྱི་ཧ་ཡང་བཞག་ས་རེད་ཧ་ཡང་། ཧ་ཡང་ད་ད། དེ་ཧ་ཡང་དེ་བཞག་ས་དེ་གློག་ཡོད་མ་རེད་ཡོ། དེ་ནང་ཧ་ཡང་བཞག་ས་རེད། ད། དེ་ནས་ཡར་འགྲོ་ན་ཡ། ད་དེ་ལས་ཡང་བཞག་ས་ནི་དེ་འདུག་ད་ཡ། དེ་ནས་ནི་ཕར་འགྲོ་ན་ད། འདི་ཡ་གསང་སྤྱོད་ཁྲུས་ཁང་གསང་སྤྱོད་ཁྲུས་ཁང་། ཁྲུས་ཁང་འདི་ཨ་མ་གློག་རྒྱག་སོང་ད། ཁྲུས་ཁང་འདི་རེད། ཨ་ནི་གསང་སྤྱོད་འདི་རེད་དེ། གསང་སྤྱོད་དེ། གསང་སྤྱོད་དེ་ལ་ཡ་ཆུ་དེ་དེ་ཡོད་མ་རེད། ཆུ་དེ་ནས་ནི་ཡ་རྒྱག་ནི་འདི་ནང་བླུགས་ཡ་ར་འོ་ཡ། འོ་འདི་རེད། ཨ་ནི། དེ་ད། འབྲས་ག་དེ་ཅ་ལག་དེ་ཇུ་ཏ་དང་དེ་དེ་བཞག་སར། ད་ག་ད་ཇུ་ཏ་བཞག་ས་ཡིན་དེ་རེད། འདི་ནང་འགྲོ་ན། ཨ་ནི་ང་རང་གཉིས་ཀ་ཅིག་ཉལ་ས་ལི་གི་རེད། མཆོད་ཁང་དང་ཉལ་ས་མཉམ་དུ་ད་ཡང་། དེ་ལ་བཞག་ས་ཞིག་ད། འབྲས་ཞྭ་མོ་དེ་ལ་ང་སྐྱོན་ཤག་ད། འདིར་དེ། ཉལ་ས་ཡིན་འདིར་ད་ད་ཏིས་ཅིག་འབྲས་ཀྱི་ཇེ་ཀེ་ཊི་དེ་ཤག་ད། དེ་ཉལ་ས། པ་ལང་གཉིས་བཟོས་ད་གཅིག་གཉིས་བཟོས་རེད། འདི་ངས་ཁ་ཆེན་ད་ལྟ་ཁ་ཆེན་ཤག་ལ་ན་ཧ་ཡང་བཞག་སར་ད་དེ་ངས་ལ་ཕུག་གཏུབ་ཤག་ད་འདི་ངས་ལ་ཧ་ཡང་བཞག་ད་འདི་འབྲས་ཁོ་རང་གི་ཡ་ཇེ་ཀེ་ཊི་དེ་པི་ནི་བཞག་སོ། འདི་ངས་བེག་འདི་བཞག་ད། འདི་ནང་ལོགས་ལ་ཨ་ནི་ང་རང་གཉིས་ཀ་ཅིག་ཀ་པཊ་རེད་ཀ་པཊ། ཀ་པཊ་རེད་དེ། ཀ་པཊ་རྫིག་པོ་འབྱོར་ད། འདི་རྗེས་ལ་དེ་ང་ཚོ་གི་མཆོད་གཤོམ། ད། མཆོད་གཤོམ་རེད། འདི་འབྲས་ཀྱི་ག་འདྲ་སྒྲིག་ཤག་ད། འདི་འགྲིག་ཤག་རེད། ཡག་པོ་རེད། ཨ་ནི་འདི་རྗེས་ལ་ཨ་ནི་འབྲས་ཀྱི་ག་རེ་བཞག་སྟེ། པེག་རོ་ད་འདི་བཞག་ད་འདི་འདི་ནང་ལ་ཡ་ད་ད་ཨ་རག་དེ་འདི་བཞག་ཨ་རག་འདི་ད་ད་ཁྲུན་ཆུ་བཏང་ཡ་རེད་ཡ། ཁྲུན་ཆུ་བཏང་ཡ་ཆེད་དུ་བཞག་རེད། འདི་ངས་ལ་ཉོས་རེད་ཡ། ཨ་ནི་འདིར་དེ་འདི་ཕར་ཕྱི་ལོགས་ཐོན་ས་རེད། འདི་ལ་ངས་ག་ཅི་ཞག་རྩི་དང་དེ་ཚོ་བཞག་ཡོད་རེད། ཞག་རྩི་ཏིས་པ་ཞིག་ཁྱིམ་ཡ། ཕྱི་ལོགས་ལ་ན་ཡང་འདི་རོ་བརྗོད་དེ། སིན་ག་འདི་གི་མདོག་གོ། དེ་འདིར་མང་པོ་མ་སྟོན་ཡ་ཕྱི་ར་ཡ། མང་པོ་སྟོན་ཡོད་མ་རེད་ད་དེ་གི་མདོག་གོ། ཕྱི་ལོགས་སྐམ་པོ་སྐམ་བཞག་ཡ། ཨ་ནི་འོ་ནི་འདི་རེད། འབྲས་ཀྱི་ཤེལ་སྒོ་རྫིག་པོ་ཅིག་བཞག་འདུག་འདི་ལ། དེ། ཤེལ་སྒོ་རྫིག་པོ་ཞིག་བཞག་ཤག་ཨ་ནི་ཚར་རེད་ད་དེ་རིང་། ཧི་ཊར་དེ་ད། ཡ་ཡ། འབྲས་ཀྱི་ཅིག་ཁ་ལག་ཚར་ལ་སོ། ཨ་ནི་རྣམ་པ་ཚོ་ཁ་ལག་སྟོན་གོ། འབྲས་ཀྱི་ཁ་ལག་ཚར་ལ་སོ་ད་དེ། ཁ་ལག་སྟོན་གོ་ར། མ་ཤུ་རུམ། ལ་སྟ་དེ་འབྲས་ཀྱི་ཁ་ལག་བླུགས་དེ་ཤ་ཆེ། ཁ་ལག་བླུགས་ངེས་འབྲས་དེ་ལ། ད་ང་གཉིས་འདུག་བ་ཅིག་ལ་ཐལ་གཅིག་མི་འདོད་མ་རེད། ད་ཅི་ན་ཚང་ཁ་ཅིག་ནི་ཟ་ཡ་རེད་ཉིན་ག་ར་དེ། བྲོ་བ་ཆུ་ཚོད་ད་ཡ་བྲོ་བ། འོ་འདི་ཞིམ་པོ་འདུག་ཁ་ལག་དོ། ཨ་ནི་དཱལ། ད་ནི་ཆུ་ཏིས་མང་བླུགས་ཡིན་པ་ཡག་པོ། དཱལ་དེ་བྱས་ར་འབྲས་ཡང་འབྲས་དང་པོ་ངས་ཆུ་ཏིས་མང་བླུགས་ལེན་པ་དེ། དེ་བྱས་ཨ་ནི་དེ། ལ་ཕུག་བྱས། ཨ་ནི་མ་ཤུ་རུམ་བྱས། ཨ་ནི་འདིའི་ནང་ལ་ག་རེ་ཞོགས་ཀས་ག་ཅིག་བག་ལེབ་ལྷག་ཤག་ད། དེ་ང་གཉིས་ཊེ་བལ་ཡི་རྫིག་པོ་ཅིག་ཡོད་རེད་ད་དེ། ཊེ་བལ་དང་ག་རེ་ཡིན་ནའི་ཚང་མ་རྫིག་པོ་རང་ཡིན། ཊེ་བལ་ཡང་དེ་འདིར་འདིར་ད་ང་གཉིས་ད་ཡང་ཉིན་མོ་མང་པོ་བསྡད་མ་ར་ཉི་མ་10་མ་བསྡད་མ་ར་འོང་དེ་གི། ངས་བག་ལེབ་བླུགས་ས་ག་རེ་རྫིག་པོ་འདུག་བག་ལེབ་བླུགས་ས་ད། ཡོད་ཡོད་ད་ང་གཉིས་བླུགས་ས་ཚང་མ་དོ་ཡོད་ད་ཁ་ཚིག་དེ་སྔོན་ལ་འཛོམས་སྐྱིད་ཀྱི་རྙིང་པ་སྤྲིན་ཆུ་ཞུ་ར། ཝན་ཌར་ཤེབ་ག་ཅིག་ཅིག་རྙིང་པ་ཅིག་ཟ་འོང་དེ་ནང་ཁྱེར་འགྲོ་ཡིན་པ་སའོ་སི་ཡང་ཁྱེར་འགྲོ་ཡིན་པ་འོང་དེ་བླུགས་མེད། དེ། འབྲས་ག་འདྲ་བླུགས་ཤིག་ག་ལེ་ག་ལེ་བྱེད་འབྲས་པེ་ཤ་ཀུ་ཀར་ཨི་ཁང་ཐོན་སར་དང་། འགྲིག་རེད། འགྲིག་ཨོ་ཁེ། ཨ་ནི་འབྲས་ག་ཕེ་ཝ་རིཊ་གཅིག་ལྷག་ཤག་ག་རེ་ལྷག་ཤག་ལ་ད། སེ་བི། ཟུར་ལ་བཞག་ག་ འགྲིག་གོ་ར། འགྲིག་གོ་ར། དང་པོ་མང་མ་ལོ། ལགས་སོ། ད་ང་གཉིས་ཁ་ལག་ཟ་ཡ་ཡིན་འབྲས་ང་གཉིས། འབྲས་ག་ཅི་དེ། པ་ཅི་དེ། འབྲས་ད་ངས་ངུ་དང་ག་ཅི་ནི་ངུ་ཡིན། པིག་ཅར་ལྟ་ཡིན། པིག་ཅར་ལྟ་ཡིན་པ། We are family ལ་རྙིང་པ་ཅིག་ཡོད་ཡ་འོན་ལྟ་ཡིན་པ། སེམས་པ་སྐྱོ་དྲན། འབྲས་ད་ངུ་ངུ་བར་རྟག་པ་དོ། པིག་ཅར་ཧ་ད་ནས་ངུ་ཡོད་དང་། ཨོའེ་མཱཕ་ཀར་ལོ་ལོ་ཁ་ཅི་ན་ད། ང་པ་ཡག་པོ་ཟེར་ཤེས་མེད་ཡ། འབྲས་རྫིའུ་ལ་ས་ཞང་ཞང་ཉིན་རྗེ་འབྲས་ཁ་ལག་ཟེར་རེད་ད། ང་རང་པགས་ངའི་རྫིའུ་ལ་ཡིན་པ། ང་པགས་རྫས་དེ་ཧེ་ཏི་ར་པགས་རྫི་ཐང་ཅི་ཤིང་མེད། ཨ་ནི་ག་རེ་ཟེར་ད་ཡིན། དེ། འོ་ན་ཐུག་པ་བཟོས་ཡིན་པ། ངས་ཐུག་པ་བཟོ་སྟངས་དེ་སི་པེ་ཤལ་ཅིག་ཡོད་རེད་ད། ངས་རྣམ་པ་ཚོར་སྟོན་དགོས་རེད་རྗེས་ལ། དེ། ད་འབྲས་སྙིང་རྗེ་པགས་རྫི་དེ་ཤི་དེ། སྙིང་རྗེ་རྫི་ཐང་མི་ཆ་ལེ་གི་ཡོད་རེད་ཤི་གི། ལས་སྟངས་ཅན། འབྲས་སྙིང་རྗེ་པགས་རྫི་ཡ་ཡིན་ཉོབ་སྐྱོར་དོ། ནང་ལ་རྨོ་མོ་རྫི་གོ་ར་མོ། ཞིམ་པ་བག་ལེབ་ཚང་མ་མོ་ཟོས་རེད་ར་འདྲེ། ད་དེ་རིང་ཁ་སང་ང་ཟོས་མེད་ད་གསུང་གོ་རེད། ཨ་ནི། གསུང་མེད་དེ་ང་། ཨོ་ཁེ། ཡ་ད་ང་འདི་བྱེད་ར། ཡ། ཨོ་ཁེ། ད་འདི་ཤ་ཕ་རའི་བྱེད་དུ་ཡ། ཨ་ནི་ཤ་དེ་དུག་ཅིག་ནི་ཚུར་ར། འདི་རྗེས་ལ་ཨ་ནི། ཤ་དེ་དུག་ཚོས་སོང་ན་ར། ཨ་ནི་འདི་རྗེས་ལ་འདི་བྱས་པ་ག་ས། ཤ་དེ་སི་ཊི་བརྒྱབ། ཕི་ཅན་སི་ཊི། དེ་ཉིན་ཉིན་གུང་ཤ་དེ་ལ་སི་ཊི་བཞི་ལྔ་བརྒྱབ་ནི་ར། བད། ཚོད་དུ་ཚོད་དུ་བད་ལབ་ལབ་ནས་ཆམ་དོ། འོ་འདི་འདི་ལ་སི་ཊི་ལྔ་ཅིག་འདྲ་བོ་ཅིག་བརྒྱབ་ར། འདི་རྗེས་ལ་ཐུག་པ་བླུགས། ཨ་ནི་ཐུག་པ་འདི་སི་ཊི་གཅིག་བརྒྱབ་ན་ར། ཨ་ནི་སི་ཊི་གཅིག་བརྒྱབ་མར་ཕབ་ར་བཞག་བྱས་ན་ར། ཨ་མོ་ཐུག་པ་ད་ལྟ་ཟ་ཁང་ཐུག་པ་ཀྲབ་ཀྲབ་བྱས་འདི་ཐུག་པ་སྦོམ་པོ་སྦོམ་པོ་བྱས་ར། ཐུག་པ་ཡིད་གཞུང་པོ་བྱས་ར་དོ། ངས་རྣམ་པ་ཚོར་རྗེས་སྟོན་འོང་ར། འདི་ལས་སླ་པོ་དཔེ་ཡོད་དོ། བཟོ་ཡ་ལས་སླ་པོ་བྱས། ཨ་ནི་ཟ་དུས་ཙམ་པ་ཡིན་ན་ཅིག་བྲོ་བ་ཆེན་པོ་བྱས་ར་ཞིམ་པོ་བྱས་ར་ཡག་པོ་འདུག་ར། རྣམ་པ་ཚོར་ངས་སྟོན་འོང་ར། ངས་ཀྱི་སི་ཊའིལ་དང་ཡང་འདི་བཟོ་སྟངས་ཅིག་དོ། ལགས་སོ། ད་དེ་ཐུག་པ་སི་ཊི་གཅིག་བརྒྱབ་ཡིན་པ། ནི་ད་འདི་རྗེས་ལ་སི་ཊི་དེ་རྫོགས་བཏང་། ནི་འདི་རྗེས་ལ་འདི་བྱས་ཡིན། འདི་ག་རེ་ཟ། པ་ལག་བླུགས་ཡིན་པ། པ་ལག་ག་ཅིག་ཐ་བྱོས་སྦོམ་པོ་བྱོས། འོ་འདི་བླུགས་བྱས་ནས་བཞག་བཞག་ཡོད་ད། ཨ་ནི་འདི་གཞན་པ་འདི་ཡོད་འདི་དོ། འདི་བླུགས། ཨ་ནི་སྐར་མ་5་ཙམ་བཞག་ར་འདི་ལེགས་ཏེ། མིག་སི་ཌི་ཝེཊ་ལེགས། ག་ཅི་རེད། མིག་འདི་ཚ་སོང་། ཐུག་པ་དང་དེ་རིང་ང་རང་འདོད་པ་འདྲ་བོ་ཆགས་མ་སོང་། འབྲས་ཀྱི་ལྟ་བ་ཡི་ད། ཡག་པོ་ཆགས་ཤག་ད། འདི་བླུགས་འབྲས་ཤ་ཤ། འབྲས་ཀྱི་འདི་བྱེད་རེད་འདི་བྱེད་རེད། ཐུག་པ་ད་ལྟ་ཆགས་རེད་ད་ལྟ་ཆགས་རེད་ལ། ང་རང་རྔམ་ར་འདྲ་བོ་སྐྱེས་ར། ཕར་བར་འདི་བྱེད་པ་ད་དེ་ཉར་རེད་འདི་བླུགས། ད་ཐུག་པ་ཡོད་ད་ལྟ་ཆགས་ཤག་ད་ལྟ་ཆགས་མ་རེད། སེམས་ཁྲལ་ལ་ཨ་མ། བཟོ་ངན་ང་ར་ད་ར་བཅོས་ཨ་འདྲི་འདྲ་བོ་བྱེད་དེ་ར། ཨ་ཡ་གྲོད་ཁོག་ཡོད་དོགས་སོང་ནི། བའོ་རེད། ད་ནི་སྐར་མ་10་དང་འགོར་འདུག་ལོ། ཨ་མ། དེ་བསྲེས་བྱས་ན་ཁོ་རང་ཁོ་རང་ཚོས་འགྲོ་མ་རེད་དེ། ཚོས་ཚོས་རེད། འདི་ཁ་ཅིག་ལོག་ག་སྐར་མ་1་འགྲོ་དུས་ཅིག་བཞག་ལ། ཨེ་འདི་ཅིག་ལ། མེ་བསད། ཁ་ཕྱེ་བརྒྱབ། ཁ་ལག་ས་ཡིན་ཞོའི་རག་སར་ད། ཨ་མ་ང་རང་སུན་རྒྱུ་རང་ཨ་མ་ཨོ་ཀེ། ཨོ་ཀེ། ད་ལ་སི་ཊི་ཕའི་ནལ་ཁ་ཅིག་རེད། བྲོ་བ་སྟོན་ཆུག་རྒྱུ། ཝའོ། ཡི་གེ་ཞིག་དགོས་ཡོད་ད། ངའི་ཕེ་ཝ་རི་ཊི་མ་ས་ལ་ཅིག་དེ་མ་ས་ལ་ལ་བ་ཁ་ལོག་དེ། སྣུམ། ངའི་སྣུམ་དེར་ད། ཁ་ལག་ཟ། ད་འདི་ག་རེ་ན་བླུག་བླུག་ད་འདི་སྣུམ་འདི་དོ། ད་སབ་ཇི་དང་ཚོ་ག་རེ་ན་བླུག་ན་འགྲིག་གོ། ཝེཇ་ན་ནོན་ཝེཇ་ག་རེ་ན་བླུག་ན་འགྲིག་གོ། ད་འདི། འདིར་དྷ་ནི་ཡ་བླུག་གོ། Dhania no. No. There dhania hai. I hate dhania. Okay. ད་ལྟ་མེ་སེ་ཚན་པ་པིས་ཅིག་བཞག་ར། སྐར་མ་5་ཙམ་བཞག་ར། དེ། ཁ་ལག་ག་འདྲ་ཟེར་ཞིག་དེ་ད། དེ་བསྟན་ད། སྨྱོན་པ་རེད་ལས་དེ། དེ་མཉམ་དུ། དེ་མཉམ་དུ་ཤེས་རབ་སེམས་མྱངས་ད། དེ་ནི་ང་རང་འདོད་པ་ཡོད་འགྲོ་ད་ཆགས་མ་སོང་། དེ་དེ་ནི་དེ་ལ་འགྲོ་ལངས་ཟེར། ཨ་མ་འགྲིག་ཤག་ང་ད་གྲོད་ཁོག་ཡོད་ཏོག་ཙམ་རེད། ད་འགྲིག་སོང་། ཨ་ནི་ཟ་ཡ་ཡིན། དེ་ནས་ཅིག་གོ། ང་གྲོད་ཁོག་དཔེ་ལྟོགས་འདུག་དེ་ང་གཉིས་ཊེ་བལ་ད་ག་གུ་ཇོ་མ་སུ་དེ་སྐོར་མཉམ་དུ་དེ་ཚང་ཁ་རྒྱ་ནས་ཟ་ཡ་རེད་ད། པི་ལེ་ཊི་དེ་རིང་མི་ལེན་དྲི་མ་ཅིག་གི་ཤི། ར། ཞིམ་པོ་ཆགས་ད། ང་གྲོད་ཁོག་ཡོད་དོ། ནམ་རྒྱུན་ན་ཐུག་པ་དེ་སི་ཊི་ཅིག་རྒྱག་གི་ར། པེ་ཤར་ཀུ་ཀར་ན་སི་ཊི་རྒྱག་དེ་ག་ཅིག་ལབ་ན། ཐུག་པ་དེ་སྦོམ་པོ་ཐུག་པ་སྦོམ་པོ་ཆེ་ར་དཔེ་བ་ཆེ་ར་ད། དེ་རིང་འབྲས་ཀྱི་ཐུག་པ་ནང་ལ་ཆགས་ཀྱི་ར་ད་གཅིག་ཆགས་ཀྱི་ར་ད་གཉིས་ཆགས་ཀྱི་ར་ད་ང་དེ་སེམས་ཁྲལ་ལངས་སོང་ཡ། སྦོམ་པོ་ཆགས་ཤག་ཆགས་མི་འདུག་ག་རེ། སྦོམ་པོ་དེ་མར་ད་གི་འདི་ལ་སྦོམ་པ་ཆགས་ཀྱི་རེད་ཟེར་ན། ཐུག་པ་དེ་མི་ཤིན་བཏང་རྒྱུ་ར། ལག་པ་ཐུག་པ་བཟུང་རྒྱུ་རོགས་ཡོད་ཀྱི། ཨ་འདི་ཡག་པོ་ཆགས་ཀྱི། སྦོམ་པོ་ཞིམ་པ་རེད། ཅོ་མེན་ན་ཡང་ཐུག་པ་བཀྲབས་ན་ཞིམ་པ་ཅིག་འདུག་ཡ། ཐུག་པ་གཏོང་ཡ་ལ། ཐུག་པ་ཏིས་སྦོམ་པ་ཡོད་ན་ར་ཞིམ་པ་འདུག་ང་ལ་ད་ནི་ང་རང་བཟོ་གི་ཡོད། ང་རང་རུམ་ལ་ང་རང་གཅིག་ར། ང་བཟོ་གི་ཡོད་ཡ། ད་རིང་ཨ་ནི་བི་ཌི་ཡོ་དེ་ཡ་མུག་པང་འགྲོ་རེད། ངའི་ལག་པ་ལག་ཆུ་ལ་ཡག་དོ། འདྲེར་ག་ཅི་ལག་པ་དོ། ལག་ཆུ་ཡག་ལ། སུ་བ་ཅི་ཡག་འགྲོ་དོ། བ་ལ་ཡིན་ཅི་མིན་ཅི་ཀ་མེན་ཊི་རོ་ཞིག་ལ་ཡ། ང་ལ་ཡ་ཡ་ཟ་སྟངས་འདིར་མ་ལྟ་རོགས་ཅིག་གྲོད་ཁོག་ཡོད་ཏོག་ཏོ་ཞིག་ཡ། རྡོག་པོ་ཡོད་ཟ་ཡ། ཅིག་ང་མིག་དེ་ལ། གཉིས་ལ་པི་ཆ་དེ་ལ། འདྲེར་དོ། རྟག་པ་དོ་པི་ཆ་དེ་སེམས་པ་སྐྱོ་བོ་འགྲོ་ག་རེ་ལྟ་ན་ར་ངུ་ངུ་བར་རྟག་པ་དོ། ད་ངས་དེ་We are together ག་ར། We are family. We are family. We are family ལ་པི་ཆ་ཞིག་དོ་རྙིང་པ་ཞིག་དོ་ག་ར་ས་ཧི་རོ་ནི་སུ་རེད། ཀ་ཇལ། ཀ་ཇལ་དང་། ཀ་ཇལ་དང་ཀ་རི་ན་ཀ་པུར་ཆ་ས་ཨ་ནི་ཧི་རོ་འདི་རེད། ཨར་ཇུན་རམ་པལ། ཨར་ཇུན་རམ་པལ་ཁོ་ཚོ་པི་ཆ་ཞིག་དོ་འོང་འདིར་ར། ཀ་ཇལ་ག་ཅི་རེད། ཀ་རི་ན་ཅིག་ཀེན་སར་ན་ནས་གྲོངས་དོ། ཀུན་ད། ལགས་སོ་ལྷན་རྒྱས་ཚོ། ང་ཁ་ལག་ཟ་དེ་ཁ་ལག་ཟ་འདི་དེ་ལ་ད། ཉན་དེ་པ། པི་ཤ། མེ་མེ་འདྲེ་རེད། དེ་ཤ་ཟ་མ་ཟ་མ་ད། དེ་འདྲེ་ང་གཉིས་ཕེ་མི་ལི། དྲུག་མེད་ས་དེ་འདྲེ་རེད། ཨོ་ཁེ་ཡ་ཡ། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་འདི་མཇུག་མ་གི་བསྐྱར་དུ་ཡང་གཞན་པ་བརྙན་ཐུང་གཞན་པ་ནང་མཇལ་ཡོང་ར། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།